ལྷན་རྒྱས་ཁམས་བཟང་། དེ་རིང་གི་གཟའ་མཇུག་དེ་ཡིན་ན་རྒན་ལགས་གསུམ་དང་མཉམ་པོ་གོམ་བགྲོད་ལ་ཁྲིད་རོགས་གནང་ཞུས་པ་ཡིན། འདི་ང་ཚོའི་དེ་རིང་གི་བཟའ་བཅའ་དེ་ཚོ་རེད། ང་ཚོ་དེ་རིང་འགྲོ་སའི་ས་ཆ་དེ་དེ་ཤག་དྲ་ཐོག་ནས་སྐད་གྲགས་ཡོད་མགྱོགས་ཀྱི། མདོ་སྟོད་ཀྱི་ཕུ་ལ་ཡོད་མགྱོགས་ཀྱི་གཡི་མཚོ་ཧུ་ཡིད་འོང་མཚོ་མེད་ནམ་བསམ་གྱི་འོ་དེ་རེད། ལམ་ཐག་རིང་པོ་རེད་ཤག་བྱས་ཙང་ལམ་བར་དུ་ངལ་གསོ་རྒྱབ་ཀྱི་རྒྱབ་ཀྱི་ཅ་ལག་ཟ་གི་ཟ་གི་བྱས་རྗེས་གཟུགས་པོར་ཤུགས་འདང་ངེས་ཤིག་གསོག་འཇོག་བྱེད་རྒྱུ་དེ་གལ་ཆེན་པོ་རེད་ཤག་ལམ་བར་ནས་ཅི་ཆོག་ཅིག་མཇལ་བྱུང་། ང་ཚོ་མཉམ་པོ་གསོལ་ཇ་ཅིག་མཆོད། དེ་ནས་ཕེབས་ཉེན་རེད་ཤག་ད་ང་ཚོའི་ཐོན་འགྲོ་ཉེན་ཡིན། 什么？找什么？ 找癞蛤蟆。 找到了吗？ 找到了，又找到。 གཟའ་མཇུག་གི་དུས་ཚོད་དང་བསྟུན་བྱས། གོམ་བགྲོད་ལ་ཕེབས་མཁན་ཧ་ཅང་མང་པོ་འདུག་ལྷག་པར་དུ་ཕ་མས་སྤུ་གུ་ཁྲིད་བྱས་ཕེབས་མཁན་དང་། དེ་ནས་བོད་ལ་ཡུལ་སྐོར་ལ་ཕེབས་མཁན་གྱི་ཡུལ་སྐོར་ཡང་མང་པོ་ཞེ་དྲག་འདུག་གཟིགས་དང་། ཁ་ཤས་ཚར་རྗེས་མར་བབས་ཡོང་དགོས་རེད། ང་ཚོ་གཞི་ནས་ཡར་འཛེགས་འགྲོ་གི་ཡོད་རེད། ཨའི། ག་དུས་སླེབས་འགྲོ་ཡོད་ན། ད་དུང་ཡིད་འོང་མཚོ་སླེབས་པར་ཀུང་ལི་1.42་འདུག 一浪就有藏红花。 这是草原上的跑垒。Good。 གསོ་བ་རིག་པའི་རྒན་ལགས་ཅིག་མཉམ་པོ་ཡོད་པའི་དགེ་མཚན་གཙོ་བོ་དེ་ག་རེ་ཟེར་ན། ལམ་བར་གྱི་རྩྭ་དང་མེ་ཏོག་རྣམས་ལ་འགྲེལ་བཤད་བརྒྱབ་རྗེས། ཨ་ནི་འདི་ལྟ་བུའི་གི་རྩྭ་དེ་ཚོ་འཛེམ་འཛེམ་ཐོགས་ཐོགས་མེད་པར་ཟ་ཡ་ཡོད་རེད། ང་ཚོ་ཡར་འཛུལ་ས་དེ་ནས་ཡིད་འོང་མཚོ་བར་དུ་ལམ་ཁ་ཡག་པོ་ཞེ་དྲག་འདུག་ཡིན་ནའི་ལས་སྤང་དང་རྡོ་རུག་གི་སྒང་ནས་ཕྱིན་ན་ལེགས་ཚོ་འགྲོ་བསྡད་འདུག་ལྷན་རྒྱས་ཁམས་བཟང་། ང་ཚོ་དུས་ཡུན་ཆུ་ཚོད་3་དང་ཕྱེད་ཀའི་དུས་ཚོད་བེད་སྤྱོད་བཏང་རྗེས་གོམ་བགྲོད་བྱས་རྗེས་ད་ལྟ་གཞི་ནས་ཡིད་འོང་མཚོ་ལ་སླེབས་སོང་། ཁྱེད་རྣམ་པའི་སྤྱན་ལམ་དུ་ཡིད་འོང་མཚོ་གི་མཛེས་ཉམས་དང་ལམ་བར་གྱི་མཛེས་པ་ཚང་མ་ལོག་ལ་སྤྱན་འབུལ་ཞུ་ཡ་ཡིན། ལྷན་རྒྱས་ཀྱིས་འདི་གས་གཟིགས་བྱུང་ངས། ཧའི། འདི་ང་ཚོའི་སོ་ལོ་དམར་པོ་ཟེར་དེ་རེད། རྒྱ་ཡིག་གི་ཐོག་ནས་བཤད་ན་ཧོང་ཅིང་ཤན་ཟེར་མི་འདུག་ག་འོ་དེ་རེད། ཁོ་རང་ཚོས་ད་ལྟ་ང་ཚོའི་མཉམ་པོ་རོགས་པ་ཨེམ་ཆི་ལགས་དེ་འདི་ཟ་ཡ་ཡོད་རེད་གསུང་གི་འདུག་ཟེར། རང་ཟ་ཡ་ཡོད་རེད་གསུང་གི། སྐྱུར་མོ་ཁིར་ཏི་ཅིག་མིན་པས། ཁིར་ཏི་ཞེད་སྣང་འཁོར་འདུག་ཡིན་ནའི་ལས་འདི་གི་ཕོ་བ་ལ་ཕན་གི་རེད་གསུང་གི། ང་ཚོའི་གི་དུས་རྒྱུན་ཀའོ་ཧྥན་ཡོད་སོང་ན་ཨ་ནི་ཧུང་ཅིང་ཧན་བཏུང་གི་རེད་བ། དེ་ཟེར་ནས་ལ་ཕན་གི་མེད་འགྲོ་བསམ་གི། སྐྱུར་མོ་ཞེད་སྣང་འཁོར་འདུག་ང་ཚོ་མཚོ་སྐོར་ཅིག་བརྒྱབ་ཚར་བ་ཡིན། ད་ཁ་ལག་ཟ་ག་འགྲོ་གི་ཡིན། ཤ་བཙོས་མ་དང་ཤར་པའི་སི་པན། གོམ་བགྲོད་ལ་མེད་དུ་མི་རུང་བའི་བཟའ་བཅའ་ཞིག་དངོས་གནས་ཡུལ་ལྗོངས་མཛེས་པོ་ཞེ་དྲག་འདུག་གཟིགས་གནང་དང་། མི་ཚང་མའི་ལག་པ་ལ་འགྱིག་ཤོག་རེ་རེ་འཁྱེར་འདུག་ག་བཟའ་བཅའ་ལྟོ་ཕད་གང་གིས་གད་སྙིགས་འདི་གས་འདི་ཐོན་སོང་། བྱས་ཙང་ང་ཚོས་རང་བྱུང་ཁམས་ལ་ལེགས་སྐྱེས་གཞན་པའི་གད་ཕུལ་མ་ཐུབ་ནའི་ལས། སོ་སོའི་རྐང་རྗེས་འདི་མར་བཞག་པ་དང་ཆབས་ཅིག་གད་སྙིགས་འདི་གས་བསྣམས་ཡག་ཡིན་གཅིག་མིན་གཅིག་མ་བསྙེལ་བ་གནང་ལ། དེ་རིང་ང་ཚོ་ཡར་མར་བསྡོམས་པའི་ཆུ་ཚོད་7་ཙམ་ཅིག་བེད་སྤྱོད་བཏང་པ་ཡིན། ཁ་པར་ལས་བརྡ་རྟགས་གང་བྱས་མི་འདུག་དངོས་གནས་གཟའ་མཇུག་འདི་ཁུ་སིམ་པ་དང་སྐྱིད་པོ་ཞེ་དྲག་བྱུང་། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་ཞུ་ཨ། Bye bye. 抖音。